རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་ངས་ལྷན་རྒྱས་ལ་མར་མཉམ་སྤྱོད་ཞུ་ཡ་དེ་ཡིན་པས་ན། ད་ང་ཚོའི་གི་སྤུ་གུ་ཆུང་ཆུང་ལག་པ་དེ་ཕྱིས་བདེ་པོ་ཡོད་ཡ་གི་སྐོར་ལ་ཅིག་ཞུ་གི་ཡིན་ལ། ད་ལག་པའི་ཚིགས་དེ་ཕྱིས་བདེ་པོ་ཞུ་བ་རེད་ལ། ལྷན་རྒྱས་གཟབ་གཟབ་བྱེད་དགོས་པ་དང་། ཨ་ནི་ནད་རྟགས་དེ་ག་རེ་ཡོད་མེད་ཅིག་ཞུ་གི་ཡིན་ལ། གཟབ་གཟབ་བྱེད་དགོས་ལ་ཆ་བཞག་པས་ན། ལག་པ་དེ་འདུག་སེ་འཐེན་གནང་རྒྱུ་མ་རེད་ལ། སྤུ་གུ་འདི་ད་ང་ཚོའི་གི་སྐྱེས་པ་ནས་བྱས་ནས་ལོ་7་བར་དུ་ཕྱིས་བདེ་པོ་ཞེ་པོ་ཅིག་ཡོད་རེད་ལ། ཨ་ནི་འདུག་སེ་འཐེན་པས་ན་ནི་ཁྱེད་རང་གི་སྤུ་གུའི་ལག་པ་དེ་ཚིགས་ཕྱིས་ཡ་ཉེན་ཁ་ཞེ་པོ་ཡོད་རེད་ལ། ཨ་ནི་འདི་ཕྱིས་པས་ན་ནད་རྟགས་དེ་ག་རེ་ཡོད་མེད་དེ། ད་ཚིགས་དེ་འདུག་སེ་ཚུར་བཅད་བྱེད་ཐུབ་མ་རེད་ལ། དེ་འདུག་སེ་ཚུར་བྱེད་ཐུབ། མཉམ་པ་ཉག་སེ་ལབ་པ་ར་འདི་ཚུར་བརྐྱང་ཐུབ་མ་རེད་ལ། ཨ་ནི་ངའི་བུ་ཡིན་ན་ཆུང་ཆུང་གོ་དུས་ཕྱིས་བདེ་པོ་ཞེ་པོ་ཡོད་ལ། ཨ་ནི་ངས་གི་སྨན་ཁང་ཁྲིད་དུས་ཙམ་པ་གློག་པར་ལ་བརྒྱབ་ནས་ལས་ཐོན་གི་མི་འདུག་ལ། ཨ་ནི་གཞུག་གུ་ང་རའི་སློབ་དེབ་སྒང་བལྟས་བྱས་འདུག་སེ་བྱས་བྱས་དེའི་སྒང་དེ་ལེམ་དེ་དེ་ལེམ་བྱས། ཨ་ནི་དེ་ཚུར་འདུག་བྱེད་དུས་ཧྲོག་སེ་ཡར་འགྲོ་གི་འདུག་ལ། འོ་དེ་བྱས་པ་ན་ཨ་ནི་ཕ་ཁོ་རའི་གི་ལོག་ས་དེ་ལོག་ཚར། ཨ་ནི་སྐྲངས་སྐྲངས་ཆགས་ཚར་བ་རེད་ལ། ཨ་ནི་འདི་བྱས་བྱས་ད་ལྷན་རྒྱས་གལ་སྲིད་ལྷ་སའི་ནང་ཁུལ་ལ་ཡིན་པ་ཆ་བཞག་པ་ཡིན་ན། ཨ་ནི་ང་ཚོའི་ཕོ་ཉའི་སྒང་ལ་ཡོང་བྱས་ང་འཚོལ་བྱས་རྒྱུགས་དང་ལབ་ན་ང་རས་རྒྱུག་གི་ཡིན་ལ། ཨ་ནི་ཡང་ཁ་ཤས་དངུལ་ཆེད་དུ་མེད་འགྲོ་བསམ་གི། དངུལ་ཆེད་དུ་མེད་ད་ལ། ཨ་ནི་ཡང་སྤུ་གུ་འདུག་བཞག་བཞག་ན་འཇོག་གི་འདུག་པ། ཨ་ནི་སྤུ་གུ་གིས་ང་ཚོའི་མདུན་ལམ་དང་གང་ཅིའི་ཐོག་ནས་སྐྱོན་ཞེ་པོ་རྒྱག་གི་རེད་ལ། ལག་པ་དེ་འཇོག་གོ་ར་བ་གོ་ཐོག་དེ་དེ་ནས་ཐོན་བྱས་པས་རྡོག་རྡོག་པགས་ཚ་ཆགས་བསྡད་ཀྱི་རེད་ལ། ཨ་ནི་འདི་བྱས་བྱས་དངུལ་དང་དེ་ཕིང་བྱས་གླེང་མེད། ཨ་ནི་ཁྱེད་རང་ཚོ་གལ་སྲིད་ཁྲིད་ཕེབས་པ་ཆ་བཞག་ན་དེ་ཕྱིས་འགྱོ་འདྲ་ཡིན་པས་ན། ད་ཐག་རིང་པོ་ཡིན་པས་ན་ནི་ཐབས་ཤེས་ཡོད་མ་རེད་ལ། ཨ་ནི་ཁྱེད་རང་ཚོ་གི་ནམ་རྒྱུན་འདི་གནང་རྒྱུ་རེད་ལ། གཟབ་གཟབ་མང་ཙམ་གནང་རྒྱུ་རེད་ལ། ཨ་ནི་ནམ་རྒྱུན་ལག་པ་དེ་ཕྱིས་བདེ་པོ་ཡོད་པས་ན་ནམ་རྒྱུན་ནས་འདུག་སེ་ཁོ་གཉིས་འདུག་སེ་ཅིག་བཏང་ཐུབ་པས་ན་ཡག་པོ་ཞེ་པོ་རེད་ལ། ལག་པ་ཕྱིས་ཡ་ལ་ཡ་ཨ་ནི་མ་འབུད་ཡ་ཐོག་ལ་ཕན་ཞེ་པོ་ཐོགས་ཀྱི་རེད་ལ། དེ་ཨ་ནི་ད་ལྷན་རྒྱས་ལ་དེ་རིང་མཉམ་སྤྱོད་ཞུ་ཡ་དེ་འདྲ་ཅིག་ཡིན། ཨ་ནི་ལྷན་རྒྱས་ཐུགས་རྗེ་གནང་ཞུ་གི་ཡིན། ད་དེ་འོ་འདིར་ད་ལོ་7་ཙམ་སླེབས་སོང་ན་ཕྱིས་ཀྱི་མ་རེད་ལ། ལོ་7་ཙམ་སླེབས་སོང་ན་ཁོ་གཏིང་ཞིང་བྱས་བྱས་པགས་ཡུ་ཆ་ཚང་བྱས་ཚར་བ་ར། ཨ་ནི་ཁོ་ཕྱིས་ཐུབ་མ་རེད་ལ། མ་ཁོ་ང་ཚོ་འཚར་ལོངས་ཡོང་ཡ་དེ་གི་བྱས་ཚར་ཙང་ཨ་ནི་ཕྱིས་ཐུབ་མ་རེད་ལ། ཡིན་ན་ལོ་7་གི་གོང་ལ་ཁྱེད་རང་ཚོ་ཡིན་གཅིག་གཟབ་གཟབ་གནང་དགོས་རེད། ད་ངའི་བུ་ཡིན་ན་ལོ་7་སླེབས་འགྲོ་ཡོད། ཨ་ནི་འོ་དེ་ཕྱིས་ཀྱི་མི་འདུག་ལ། ད་ཡག་པོ་ཞེ་པོ་ཆགས་ཤག་ད་ལྷན་རྒྱས་ཐུགས་རྗེ་གནང་།